རྣམ་པར་བཀའ་སྩལ་གྱིས་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་སྤྱན་གྱི་ཡོན་ཏན་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་པར་འབྱུང་། འགག་པ་མེད་པ། སྐྱེ་བ་མེད་པ། བདག་མེད་པ། མྱོང་བ་མེད་པ། བག་མེད་པ། རྟག་པ་བདག་མེད། འདུ་བྱེད་མེད། འབྲལ་བ་མེད། ཞེས་བྱ་དང་། རྫོགས་པའི་སངས་རྒྱས་དངོས་རྣམས་ཀྱི། དམ་པ་ད་དེ་རིང་དེ་མ་རྒྱུད་འཁོར་ལོ་སྡོམ་པ། དེའི་ནང་ནས་ཨེ་ནི་ལུས་ནག་དྲིལ་གསུམ་ཡོད་པའི་ནང་ནས་ནག་པོ་པ། གྲུབ་ཆེན་ནག་པོ་པ་ཟེར་དུས་ཙ་ནས་ཅིག་ང་རའི་སེམས་ནང་ལ་ཅིག་སེམས་ཐག་ཉེ་པོ་རུ་ཞིག་འདུག་གྲུབ་ཆེན་ནག་པོ་པ། བྱས་ད་དེ་རིང་ནག་པོ་ཨེ་ནི་ངས་ད་ནག་པོ་པའི་དབང་འདི་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས། ངས་བསྙེན་པ་ཡི་བཏང་། དྲིལ་བུ་ལུས་དཀྱིལ་ཆག་མེད་སྟོན་གྱི་ཡོད་རེད། དེ་ཚོ་ནག་པོ་ལུགས་ཀྱི་ཆག་མེད་སྟོན་ཡག་ད་ཡོད་མ་རེད་དེ། ཡིན་ནའི་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་ས། ད་དེ་འདྲ་འདྲ་བོའི་འཁོར་ལོ་སྡོམ་པ་ལུས་ནག་དྲིལ་གསུམ་གྱི་ནང་ནས་འཁོར་ལོ་སྡོམ་པ་ནག་པོ་ལུགས་ནག་པོ་པ། ད་ཏོག་ཙམ་དཀོན་པོ་རུ་ཅིག་རེད། ད་དེ་འདྲའི་གི་འཁོར་ལོ་སྡོམ་པ་ནག་པོ་ལུགས་ཀྱི་ད་དབང་འབུལ་ཡག་གི་ད་དེ་རིང་ད་སྔོན་ལ་སྟ་གོན་འབུལ་ཡག་བྱས། ས་ངས་འདི་བོད་ཤོག་བཤད་པའི་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་གང་ལྟར་ང་དེ་ནག་པོ་པ་ལ་འབྲེལ་བ་ཅིག་ཏན་ཏན་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ནས་ད་དེ་རིང་དེ་གྲུབ་ཆེན་ནག་པོ་པའི་ལུགས་ཀྱི་འཁོར་ལོ་སྡོམ་པ་ནག་པོ། འཁོར་ལོ་སྡོམ་པ་ནག་པོ་པ་ད་དེ་གི་ཨེ་ནི་དབང་པོའི་སྔོན་འགྲོ་ལ་ཡ་སྟ་གོན། ད་རྒྱུད་སྡེ་ཚང་མ་ལོག་ལ་ཡ་དབང་གི་སྔོན་འགྲོ་སྟ་གོན་འགྲོ་དགོས་ཡ་རེད། ཨེ་ནི་རྣལ་འབྱོར་བླ་མེད་དེས་ཀྱང་ནས་ཨེ་ནི་དངོས་གཞིའི་དབང་གི་སྔོན་ལ་ཡ་སྟ་གོན་ངེས་པར་དུ་འགྲོ་དགོས་ཡ་རེད། བྱས་ནས་ད་དེ་ཨེ་ནི་ངས་དེ་གི་ད་སྒྲུབ་བྱ་བྱེད་པའི་ཁ་ཐུག་ལ་ང་རང་བདེ་མཆོག་ནག་པོ་པའི་ང་རྒྱལ་དང་གསལ་སྣང་རུ་ག་ཚོད་ཐུབ་ཐུབ་སྟོན་ཁ་བྱས་པ་ཡིན། རང་བཞིན་གྱི་ནག་པོ་པ་ལ་སེམས་ཐག་ཉེ་པོ་ཞིག་འདུག་ད་བདེ་མཆོག་ནག་པོ་པ་ལ་ད་སྐྱེས་བྱས་འདུག་བསྡད་ཡོད་རེད། ཨེ་ནི་དབང་ཞུ་ཡ་དེ་ཚེ་འདི་གི་དོན་དག་ལ་བསམ་བློ་བཏང་ནས་ཨེ་ནི་དབང་ཞུ་མཁན་ཡོད་རེད། འདི་ནོར་འཁྲུལ་རེད། ཨེ་ནི་ལྷ་མིའི་གོ་འཕང་སྒྲུབ་ཡ་ཙམ་མུ་སྟེགས་པའི་གཞུང་ལ་ཡོད་རེད། ཨེ་ནི་ཆོས་ལུགས་མང་པོའི་ནང་ལ་མི་ཆོས་ལུགས་རང་རང་གིས་བཤད་བཞག་པ་དེ་ཡི་དེ་ལག་ལེན་ཡག་པོ་ཅིག་བཀལ་ན། ཨེ་ནི་མངོན་མཐོའི་མི་ལུས་ཐོབ་ཐུབ་ཡ་ཅིག་ཕལ་ཆེར་ཡོང་ཡོང་པ་རེད། ལྷ་མིའི་ལུས་རྟེན་ལྷ་དང་མི་ཡི་ལུས་རྟེན་ཐོབ་ཐུབ་ཡ་ཅིག་གི། དེ་ལྟ་དེ་ཡིན་དུས་ད་ལྟ་དེ་མངོན་མཐོ་ལྷ་མིའི་ལུས་རྟེན་ཐོབ་ཡག་གི་དོན་དག་ལ་དཀྱིལ་འཁོར་དུ་ཞུགས་པ་མ་ཡིན་པ། ཨེ་ནི་མངོན་མཐོའི་ལྷ་མིའི་ལུས་རྟེན་ལས་ཡར་ད་རིམ་པ་རུ་མཐོ་བ་གི། ཨེ་ནི་གང་ལྟར་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ལས་ཡར་འདས་ནས་པའི་སྨོན་ལམ་གྱི་སྟོབས་ཀྱིས་སྟོབས་དང་ཨེ་ནི་སྔགས་བླ་མེད་ཀྱིས་བཤད་པ་ཡིན་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རང་མདངས་ཨེ་ནི་ཡར་ག་སོགས་རེད་ད། གཟུགས་སྐུའི་རྣམ་པ་ཤར་བསྡད་པ། ད་འོ་དེ་འདྲའི་ཅིག་གི་ད། གསང་སྔགས་སྔགས་ཟེར་ཡ་ད་དེ་དེ་འདྲའི་ཐོག་ནས་བཤད་ཀྱི་ཡོད་རེད་ད། གང་ལྟར་ཡིད་ཐ་མལ་པའི་སྣང་བ་ལས་སྐྱོབ། སྣང་ཤས་ལས་སྐྱོབ་ཟེར་ཡ་དེ། ཕྱི་རོལ་གྱི་སྣང་བ་དེ་ཡིད་དེ་ཕར་ཅིག་ཟད་ཡ་ས་མ་ཡིན་པ། གང་དུ་ང་ཟེར་ཡ་གི་ཐ་སྙད་བཏགས་ཡ་གི་གཞི་ཁོ་ར་ཨེ་ནི་རགས་པ་གློ་བུར་བའི་ཨེ་ནི་ལུས་དེ་ཡིད་དེ་ཕར་ རིམ་པས་རིམ་པས་ཀྱི་ཕར་བསལ་ནས། ཨེ་ནི་ལུས་འདིའི་ནང་ལ་ཡོད་བསྡད་པའི་ཕྲ་བ་གཉུག་མའི་སེམས་དེ་ཨེ་ནི་ཞི་ལྷག་གི་རྣམ་པ་ལ་ཤར་བསྡད་པའི་སྒྱུ་ལུས། འོ་ད་དེ་ཨེ་ནི་ད་ང་རང་ཚོ་ད་སྔགས་བླ་མེད་ཀྱི་ལུགས་བྱས་ནས་ད་ང་ཚོ་བསྒྲུབ་བྱ་དེ་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་ཟུང་དུ་འཇུག་པའི་སྒྱུ་ལུས་མངོན་དུ་བྱེད་ཡག་གི་ད་དོན་དག་ལ་ང་ཚོ་དམིགས་ཀྱི་ཡོད་རེད། ད་བྱང་ཆུབ་སེམས་ཟེར་ད་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་སྙིང་སྟོབས་པའི་ཤེས་རབ་དང་ཟུང་དུ་འབྲེལ་བསྡད་མཁན་དེ་འདྲའི་གི་ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་མོས་པ་སྐྱེས་པ་ཚུན་ཆད་ནས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་གསོག་ཐུབ་ཡག་ཅིག་གི་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་གི་བསམ་བློ་ཅིག་བཏང་པ་ཡིན་ན་པའི་སེམས་ལ་ཞི་བདེ་རང་བཞིན་གྱིས་སླེབས་བསྡད་མཁན། ཨོ། སེམས་ལ་ཞི་བདེ་སླེབས་པ་དེ་གི་རྐྱེན་བྱས་ནས་ལུས་པོ་ཡི་བདེ་ཐང་ཡོང་བསྡད་མཁན། ཨེ་ནི། པའི་དངོས་གནས་དྲང་གནས་ཀྱི་ཚེ་སྒྲུབ་ཟེར་ནི། ཨེ་ནི་ལྷག་པའི་ལྷ་ཚེ་ལྷ་གཅིག་གི་གཟུངས་ཁྲི་འབུམ་དུང་ཕྱུར་བྱས་ནས་བསགས་པ་གལ་ཆེན་པོ་རེད་དེ། བྱང་ཆུབ་ཀྱི་སེམས་ཡག་པོ་ཞིག་སྒོམ་དང་། ཨོ། ཚེ་རིང་དུ་གནས་ཡག་དེ་དེའི་ཐོག་ནས་ཡོང་གི་རེད། ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ད་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དུས་ད་ལྟ་བར་དུ་ང་རང་ཚོ་ཚང་མ་ལོག་གི་ཅིག་རྐྱེན་ངན་མང་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་གཙོ་ཆེ་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པ་འགྱུར་བ་མེད་པ་དེ་འདྲའི་ཅིག་གི་ཨེ་ནི་གཞི་རྩ་ཡོད་པའི་ཐོག་ལ་ངས་དེ་འཛམ་བུ་གླིང་འདིའི་སྒང་ལ་ཅིག་དེ་སྔ་སངས་རྒྱས་ཀྱི་ཆོས་མ་དར་ས་ཡུལ་ཚོ་ལ་དོ་སྣང་གསར་པ་སླེབས་ཡག་ཆོས་དར་སའི་ད་ང་རང་ཚོ་རྒྱ་ཧོར་བོད་གསུམ་ནང་ལ་ཆ་བཞག་ནས་དགའ་མོས་བྱེད་མཁན་མང་པོ་ཞིག་ཡོད་རེད། འོ་འདུག་ཟེར་ནས་ད་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་མིག་མཐོང་ལག་ཟིན་གྱི་ངས་བསྟན་པའི་ཞབས་འདེགས་བསྒྲུབས་ཡོད། ད་དེ་གི་དེ་གཞན་ཕན་གྱི་དོན་དག་ལ་མ་གཏོགས་ང་རང་སྒེར་གྱི་ཁེ་ཕན་སྒྲུབ་ཡག་གི་འོ་ད། དེ་འདྲའི་གི་དམིགས་ཡུལ་རུ་འདི་འདྲ་ག་གེ་མེད། གང་ལྟར་གཞན་ལ་ཕན་པ་ཅིག་ཡོང་ཡག་གི་བསམ་བློ་ད་ག་བཏང་བྱས་བསྡད་ཀྱི་ཡོད་རེད། དངོས་གནས་ཅིག་གི་བོད་འཛམ་བུ་གླིང་འདི་སྒང་ལ་ནང་པ་མང་པོ་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ད་སངས་རྒྱས་ཀྱི་ལུང་རྟོགས་ཀྱི་ཆོས་ཀྱི་པའི་དོན་དག་ཆ་ཚང་རུ་ཅིག་གི་བོད་ཀྱི་སློབ་སྦྱོང་བྱས་ཨ་ནི་ཉམས་ལེན་བསྐྱལ་ད་དེ་ཕལ་ཆེར་བོད་གཅིག་པོ་རེད་ཤག་ངས་ངོ་ཤེས་པ་མང་པོ་ཡོད། ཐའི་ལེན་གྱི་ངོ་ཤེས་པ་མང་པོ་ཡོད། ཨེ་ནི་ཤྲི་ལང་ཀ་དང་ཨེ་ནི་ཝེ་ནམ་དང་དངོས་གནས་ངོ་མཚར་སྐྱེ་ཡ་རེད། ཨོ་རེད་དེ་སློབ་གཉེར་གྱི་གཞུང་དེ་འདྲའི་གི་རྒྱ་ཆེན་པོ་ཅིག་གི་འཛོམས་པོ་ཅིག་ཕལ་ཆེར་མེད་པའི་བཟོ་ཅིག་རེད། ད་ད་རེས་སྟ་གོན་བྱས་སང་ཉིན་དངོས་གཞི་བྱས་ནས་ཨེ་ནི་གང་ལྟར་ད་མི་འཁྲུགས་པའི་དབང་གིས་ཨེ་ནི་དབང་དངོས་གཞི་བསྐུར་བའི་ཐོག་ནས་ད་ང་རང་ཚོ་ཅིག་གི་དགེ་བའི་བག་ཆགས་རོ་གང་འཚམ་ཅིག་ཡོད་པ་དེ་ཡིན་ཏེ་དཔེ་གོང་ནས་གོང་དུ་སྤེལ་ནས་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ལ་དཔེ་ཇེ་ཉེ་ཇེ་ཉེ་འགྲོ་ཡག་ཅིག་བྱུང་སོང་བསམ་པ་ཅིག་གི་འདུག་སེ་དགོངས་པ་བཞེས་ཤོག་ཨ། ད་ཨེ་ནི་སང་ཉིན་དངོས་གཞི་བྱས་ད་དོ་དགོང་ད་མཚན་དེ་ཨེ་ནི་ཁྱེད་རང་ཚོ་རྩྭ་ཀུ་ཤ་དེ་ཉལ་ཁྲིའི་སྒང་ལ་མར་འདུག་བཞག་ནས་ཨེ་ནི་རྨི་ལམ་བརྟག་ཡག་བཤད་པ་རེད། ཤེས་སོང་ཨ། ཨེ་ནི། རྨི་ལམ་མེད་པ་བྱས་གཉིད་མཐུག་པོ་ཅིག་གོ་ན་ནི་ཨེ་ནི་ཡག་ཤོས་དེ་རེད། ད་ག་ད་ཨེ་ནི་ཐོ་རངས་ཀྱི་དུས་ཀྱི་རྨི་ལམ་ལ་ག་རེ་བྱུང་བ་ཡིན་ནའི་ཕྲན་བུ་བརྟག་དཔྱད་བྱེད་ཡག་རབ་ཅིག་ཡོད་པ་རེད། ཞེ་དྲག་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད། འོ་དེ་འདྲ་ཅིག་རེད། ད་གྲུབ་སོང་།